ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་17དང་། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་16རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་63འཁོར་བའི་དུས་དྲན་དང་བསྟུན། རྐང་བྲོ་གླུ་གཞས་འགྲན་བསྡུར་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་སྤྱི་འཐུས་ཁག་ཅིག་གཞུང་འབྲེལ་ལས་དོན་སླད་ཨ་རིར་ཕྱོགས་ཕེབས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་བཏོན་པའི་སྐོར། ཉི་ཧོང་སྐུ་ཚབ་དོན་གཅོད་ཀྱིས་ཉི་ཧོང་གྲོས་ཚོགས་ཀྱི་གསར་འགོད་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་བའི་སྐོར། དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་གུ་རུ་ཀུལ་ལས་གཞིའི་འོག་བཞུགས་སྒར་རྡ་རམ་ས་ལར་བཅར་བའི་རྒྱ་གར་མཐོ་སློབ་སློབ་མ་ཚོ་ཐུག་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་63འཁོར་བའི་དུས་དྲན་དང་བསྟུན། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ནང་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་བསྟན་འཛིན་མཆོག་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་རེས་གཟའ་ལྷག་པའི་ཉིན་རྡ་ས་བོད་ཀྱི་ཟློས་གར་ཚོགས་ཁང་དུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་63འཁོར་བའི་དུས་དྲན་དང་བསྟུན། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གནང་བ་དང་། ཐེངས་འདིའི་འགྲན་བསྡུར་ནང་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་རང་དབང་ཅན་གྱི་ལས་ཁུངས་ཁག་གི་འགན་འཛིན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་སོགས་ཕེབས་གནང་འདུག། འགྲན་བསྡུར་ཁྲོད་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐྱང་གཞས་དང་འཁྲབ་གཞས། མཉམ་གཞས། གཏམ་བརྗོད་བཅས་འགྲན་བསྡུར་གནང་ཡོད་པ་དང་། མཐར་རྒྱལ་ཁ་དེ་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་བྱེད་རྒན་ཡོལ་རྣམས་ལ་ཐང་སྟོང་རྒྱལ་པོའི་སྐུ་བརྙན་དང་། སློབ་མཐར་སོན་པའི་བྲོ་པ་གཞོན་པ་རྣམས་ལ་ཕྱག་འཁྱེར། གཟུ་དཔང་རྣམས་ལ་ཐུགས་རྗེ་ཆེ་ཞུའི་ལེགས་སྐྱེས། དེ་བཞིན་འགྲན་བསྡུར་གྱི་བྱ་དགའ་བཅས་གསོལ་རས་གནང་བ་མ་ཟད། གསུང་བཤད་དུ་གཙོ་བོར་འགྲན་བསྡུར་གང་འདྲ་ཞིག་ཡིན་རུང་གཅིག་ཐོབ་པ་དང་གཅིག་ཤོར་བ་ཆོས་ཉིད་རེད་ཅེས་གསུངས་ཤིང་། བྲོ་པ་བྲོ་མ་རྣམས་ནས་འཁྲབ་སྟོན་ཁག་དོན་སྙིང་དང་ལྡན་པ་ཤ་སྟག་གཟིགས་འབུལ་གནང་བར་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ལས་དོན་ཆེད་ཟློས་གར་ཟུར་པ་དང་རྒན་པ་ཚོ་མཉམ་དུ་མུ་མཐུད་འབྲེལ་བ་དམ་ཟབ་དགོས་རྒྱུ་གལ་ཆེན་པོ་ཡིན་པ་བཅས་གསུངས་ཡོད་པ་རེད། ཨ་ནི་མ་འོངས་པ་ང་ཚོ་ཅིག་ཟློས་གར་གྱི་ལས་དོན་ག་རེ་བྱས་པ་ཡིན་ནའི་ཡང་ཟློས་གར་ཟུར་པ་དང་རྒན་པ་ཚོ་མཉམ་དུ་འབྲེལ་བ་མུ་མཐུད་ནས་བཞག་ཡ་དང་། ཨ་ནི་དེ་ཚོའི་ཐོག་ནས་ཅིག་ཟློས་གར་ཟུར་པ་དང་རྒན་པ་ཚོའི་ངོས་ནས་མཐུན་འགྱུར་གནང་ཡ་ཡོད་པ་ཡིན་ན་གོ་སྐབས་ག་དུས་ཡིན་པ་ཡིན་ནའི་ང་ཚོ་བཟོ་ཆོག་གི་རེད་ཞེས་བྱས་འདི་ཅིག་སྙན་སེང་ཞུ་ན་བསམས་སོང་། ཡང་ཁ་སང་ཕྱི་ཟླ་6པའི་ཚེས་15རེས་གཟའ་ལྷག་པའི་ཉིན་ཨ་རིའི་རོགས་ཚོགས་USAID་གི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དབུ་འབྱེད་ཀྱི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་ནང་ཡོད་པའི་ཨ་རིའི་རོགས་ཚོགས་ཀྱི་འགན་འཛིན་ལས་ཚབ་ལྕམ་སྐུ་ཀ་རེན་ཀི་ལི་མོ་སི་ཀི་ལགས་དང་། ཨ་རིའི་རོགས་ཚོགས་ཀྱི་ལས་བྱེད་གཞན་ཁག་ཅིག་མཉམ་ཞུགས་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་གྱི་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ལོ་རེར་ཐེངས་གཉིས་རེ་ཚོགས་འདུ་དང་པོ་དེ་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་གྱི་སློབ་སྟོན་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་ཡིན་ཞིང་། ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་། National Democratic Institute དང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་གྱི་འགན་འཛིན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་ཚན་པའི་ངོས་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ ཐབས་ཇུས་དང་ལྡན་པའི་སྒོ་ནས་ཕྱི་གསལ་ནང་གསལ་གྱི་ཡར་རྒྱས་གོང་འཕེལ་གཏོང་རྒྱུ་ཡིན་པ་རེད་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་སྤྱི་འཐུས་ཁག་ཅིག་གཞུང་འབྲེལ་ལས་དོན་སླད་བྱང་ཨ་རི་ཁུལ་ལ་ཕེབས་འབྱོར་གནང་དང་གནང་མུས་ཡིན་པ་རེད། དེ་ཡང་གཟའ་ཟླ་བའི་ཉིན་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཨ་རིར་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། རྒྱལ་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བསྟན་འཛིན་འཇིགས་མེད་ལགས་བཅས་ཀྱིས་ཕེབས་བསུ་ཞུས་གནང་འདུག། དཔལ་ལྡན་ཚོགས་གཙོ་དང་ལྷན་དུ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་འཕར་ཞིག་དང་སྒེར་དྲུང་ཞིག་ལྷན་བཅར་ཞུས་གནང་འདུག། ཨ་རི་ཁུལ་ལ་མཛད་འཆར་གཙོ་བོ་དེ་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུས་མཚོན་གལ་ཆེའི་ཚོགས་འདུ་ཁག་ཅིག་ལ་མཉམ་ཞུགས་གནང་རྒྱུ་དང་། ད་ག་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་ཁང་གིས་ཨ་རིའི་རྒྱལ་ས་ཁུལ་དང་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་མི་མང་ལ་ཟླ་བ་འདིའི་ཚེས་24་དང་25་བཅས་སུ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ཀྱི་གསུང་བཤད་ལས་རིམ་ཞིག་ཀྱང་གོ་སྒྲིག་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་ས་གནས་ཀ་ནེག་ཊི་ཀཊ་དང་ལོས་ཨན་ཇེ་ལེས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཐུག་འཕྲད་གནང་འཆར་ཡོད་པ་རེད་འདུག། མཛད་རིམ་ལྟར་ན་དཔལ་ལྡན་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཁ་སང་ཚེས་15་ཉིན་ཝ་ཤིང་ཊོན་དུ་ཕེབས་འབྱོར་བྱུང་ཡོད་པ་དང་། དེ་ནས་ཕྱི་ཚེས་19་ཉིན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་མཁན་པོ་དགའ་གྲགས་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གནང་རྒྱུ་རེད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་50་པ་འཚོགས་བཞིན་པའི་དུས་སྐབས་འདིར། ཚོགས་མི་རྒྱལ་ཁབ་47་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་བློ་འཚབ་ཆེན་པོ་ཡོད་པ་བཏོན་གནང་འདུག། བདུན་ཕྲག་འདིའི་གཟའ་མིག་དམར་ཉིན་ནེ་ཐར་ལན་སིའི་སྐུ་ཚབ་ནས་ཚོགས་མི་རྒྱལ་ཁབ་47་གྱི་ཚབ་ཞུས་ཏེ་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་གཙོ་བོ་གྱུར་བའི་ས་ཁུལ་ཁག་གི་ནང་ལ། རྒྱ་ནག་གཞུང་ནས་འཆར་གཞི་དང་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ལ་བློ་འཚབ་ཡོད་པའི་གསར་འགོད་བསྒྲགས་གཏམ་སྒྲོག་སྦྱང་གནང་འདུག། བསྒྲགས་གཏམ་དེའི་ནང་ཚོགས་མི་རྒྱལ་ཁབ་ཨལ་བེ་ནི་ཡ་དང་ཨན་ཌོ་ར། ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲི་ཡ། སྦེལ་ཇམ། སྦེ་ལི་སི། བལ་གེ་རི་ཡ། ཁེ་ན་ཌ། ཀྲོ་ཨེ་ཤི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཨེ་སི་ཊོ་ནི་ཡ་སོགས་ཀྱིས་རྒྱ་ནག་གཞུང་ལ་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སོགས་འགྲོ་བ་མིའི་ཐོབ་ཐང་ཁག་རྒྱལ་སྤྱིའི་ཁྲིམས་སྒྲིག་གཞིར་བཟུང་སྲུང་སྐྱོབ་ཀྱི་འགན་འཁུར་བླང་དགོས་སྐོར་སོགས་སྐུལ་མ་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་50་པ་འདི་བཞིན་ཕྱི་ཟླ་5་པའི་ཚེས་13་ཉིན་ནས་འགོ་འཛུགས་ཡོད་པ་དང་། མུ་མཐུད་ནས་ཕྱི་ཟླ་7་པའི་ཚེས་8་བར་ལ་ཚོགས་ཀྱི་ཡོད་པ་རེད་འདུག། དེ་སྔ་ཚོགས་འདུ་འགོ་མ་བཙུགས་གོང་དེར་ཁྱད་མཁས་མི་སྣ་གྲངས་50་ལྷག་གིས་ཀྱང་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་གི་དབང་འོག་ཏུ་ཡོད་པའི་ས་ཁུལ་ཁག་གི་ནང་ལ། འགྲོ་བ་མིའི་ཐོབ་ཐང་གནས་སྟངས་རྟོག་ཞིབ་སླད་ཞིབ་འཇུག་ཚོགས་ཆུང་ངེས་པར་དུ་ཡོང་འཇུག་དགོས་སྐོར་སོགས་སྐུལ་མ་ཡང་གནང་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་ཚོགས་འདུ་མཇུག་སྒྲིལ་ཉིན་གྲོས་ཚོགས་འོག་མའི་ལྷན་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཐོག་ལ་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གི་དབང་འོག་རྒྱལ་ཁབ་ཁག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ལ། ཉེ་སྔོན་ཕྱི་ཟླ་2་པའི་ནང་ཉི་ཧོང་གྲོས་ཚོགས་འོག་མས་སྐྱོན་བརྗོད་ཀྱི་ཁྲིམས་འཆར་གཏན་འབེབས་གནང་བ་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་དགའ་བསུ་ཞུས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་མངའ་འོག་ཏུ་མྱངས་དང་མྱོང་བཞིན་པ་རྣམས་ལ་རེ་བ་སྦྱིན་ཡོད་པ་གསུངས་པ་དང་སྦྲགས། ཉི་ཧོང་གྲོས་ཚོགས་གོང་མའི་ནང་ཁྲིམས་ཡིག་དེ་གཏན་འབེབས་བྱུང་མ་ཐུབ་པ་དེར་བློ་ཕམ་ཡོད་པ་གསུངས་གནང་འདུག། གསར་འགོད་ལྷན་ཚོགས་དེའི་ཐོག་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ནཱ་གའོ་ཏ་ཀ་ཤི་དང་། རྩོམ་པ་པོ་སྐུ་ཞབས་མིའུ་ར་ཀོ་ཏཱ་རོ་རྣམ་གཉིས་གཙོ་བོ་གྱུར་བའི་གསར་འགོད་པ་ཁག་ཅིག་ཕེབས་ཡོད་པ་དང་། གཙོ་བོ་རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་ས་ཁུལ་སོ་སོའི་སྐུ་ཚབ་རྣམས་ནས་ཉི་ཧོང་གྲོས་ཚོགས་འཐུས་མི་ཡོངས་ལ་རྒྱབ་སྐྱོར་འབོད་སྐུལ་ཞུ་ཆེད་དུ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཟུང་འབྲེལ་ཐོག་གོ་སྒྲིག་ཞུས་པའི་དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཟབ་སྦྱོང་དེ་བཞིན་ཁ་སང་ཕྱི་ཚེས་15་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་དུ་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་དང་། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་དབུ་བཞུགས་ཀྱིས་སློབ་ཕྲུག་རྣམས་ལ་གསུང་བཤད་དང་ཕྱག་འཁྱེར་བཅས་གནང་ཡོད་པ་རེད། དེ་ཡང་ལས་གཞི་འདི་བཞིན་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་འོག་ལ་གོ་སྒྲིག་གནང་བ་ཡིན་ཞིང་། ཟབ་སྦྱོང་འདི་བཞིན་ས་རཱ་མཐོ་སློབ་ཏུ་སྤྱི་ཟླ་5་པའི་ཚེས་25་ནས་ཕྱི་ཟླ་6་པའི་ཚེས་15་བར་ལ་ཚོགས་ཡོད་པ་རེད། ལས་གཞི་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་གར་གྱི་སློབ་གྲྭ་ཁག་ཏུ་སློབ་སྦྱོང་གནང་བཞིན་པའི་སློབ་ཕྲུག་འཛིན་རིམ་6་པ་ནས་12་པ་རྣམས་ལ་བོད་ཀྱི་རིག་གཞུང་གཙོ་བོ་གྱུར་བའི་རྩ་ཆེའི་སྐད་ཡིག་ཐོག་ལ་སྦྱོང་བརྡར་དང་། ད་ག་ནང་བཞིན་རིག་གཞུང་བསྟི་གནས་ཁག་དང་དགོན་སྡེ། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས། ཉེ་འཁོར་བོད་མིའི་གཞིས་ཆགས་ཁག་སོགས་ལ་སྐོར་སྐྱོད་ཀྱིས་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་དུ་བོད་མིའི་ངོ་བོ་དང་ཆབ་སྲིད་གནས་བབ་སོགས་ལ་ཤེས་རྟོགས་ཡོང་ཆེད་དུ་ཡིན་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ནང་ས་གནས་ཁག་དགུ་ཙམ་ནས་སློབ་ཕྲུག་ཁྱོན་བསྡོམས་21མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་གི་དུས་ཡུན་ཉིན་གྲངས་21རིང་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ཡིག་གཟུགས་སྦྱོང་བརྡར། ནང་པའི་ལྟ་གྲུབ་ངོ་སྤྲོད་དང་སྒོམ་སྒྲུབ་ཉམས་ལེན། བོད་མིའི་ངོ་བོ་དང་ལོ་རྒྱུས། ཟློས་གར་བཅས་ཀྱི་སློབ་ཁྲིད་གནང་ཡོད་པ་དང་། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་གཟའ་མཇུག་སྐབས་སུ་བོད་ཀྱི་རིག་གཞུང་བསྟི་གནས་ཁང་ཁག་དང་དགོན་སྡེ་གཞིས་ཆགས་ཁག་ཏུ་སྐོར་སྐྱོད་ལས་རིམ་བཅས་གོ་སྒྲིག་གནང་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ཚོགས་པ་ནས་ལོ་ལྟར་གུ་རུ་ཀུལ་ཞེས་པའི་ལས་གཞིའི་འོག་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གྱི་མཐོ་སློབ་སློབ་ཕྲུག་མང་དག་ཞིག་མཉམ་འབྲེལ་གྱིས་བོད་ཀྱི་ཆོས་དང་རིག་གཞུང་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་བཞིན་ཡོད་པ་ལྟར། ཐེངས་འདིར་རྒྱ་གར་གྱི་མངའ་སྡེ་16ནས་རྒྱ་གར་མཐོ་སློབ་སློབ་ཕྲུག་30ཙམ་བཞུགས་སྒར་རྡ་རམ་ས་ལར་སྐོར་སྐྱོད་ལ་ཁྲིད་གནང་འདུག། ད་རིང་གཟའ་ཕུར་བུའི་སྔ་དྲོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་དྲུང་ཡིག་ཚང་གི་ཚོགས་ཁང་དུ་གུ་རུ་ཀུལ་རྒྱ་གར་མཐོ་སློབ་སློབ་མ་དང་བལ་ཡུལ་རྣམ་རྒྱལ་མཐོ་རིམ་སློབ་ཕྲུག་བཅས་ལ་བོད་ཀྱི་ལོ་རྒྱུས་དང་བོད་ནང་གི་ཁོར་ཡུག་གི་གལ་གནད། ནང་ཆོས་དང་སྐད་ཡིག་གི་བྱུང་རིམ་སོགས་ངོ་སྤྲོད་གནང་བ་མ་ཟད། ཕྱི་ནང་སློབ་ཕྲུག་དེ་དག་དང་ལྷན་དུ་དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། གུ་རུ་ཀུལ་ལས་གཞི་འདིའི་སྐོར་ལ་འབྲེལ་ཡོད་ཀུན་ཕན་བདེ་རྩ་ཚོགས་པའི་ལས་བྱེད་ཀྱིས་འདི་གར་ངོ་སྤྲོད་གནང་གསལ། ཨ་ནི་ང་ཚོ་ད་ལྟ་དེ་ལོ་ལྟར་གུ་རུ་ཀུལ་ལས་རིམ་ལ་ནི་ཨ་ནི་ང་ཚོ་རྡ་རམ་ས་ལ་ལ་ཡ་རྒྱ་གར་མཐོ་སློབ་མ་འདྲ་ད་ད་ལྟའི་ཆ་ལ་རྒྱ་གར་མཐོ་སློབ་མ་འདྲ་བ་26ཡོད། ཨ་ནི་དེ་ནས་ཕྲུ་གུ་30ཁྲིད་ནས་སླེབས་ཡོད། མངའ་སྡེ་མ་འདྲ་བ་16ཆགས་བསྡད་ཡོད། ཨ་ནི་དེ་ཟླ་བ་གཅིག་རིང་ག་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཡིས་སྔོན་མ་ནས་བཀའ་གནང་བ་ནང་བཞིན་གྱི་གུ་རུ་ཅེ་ལ་གི་ཕར་ཚུར་འབྲེལ་བ་བྱེད་ར། དགེ་རྒན་དང་སློབ་ཕྲུག་འབྲེལ་བ་དེ་རྒྱ་གར་དང་བོད་པ་བར་དུ་དཔེ་ཤུགས་ཆེན་པོ་ཡོད་ཙང་། ད་ལྟ་རྒྱ་གར་སློབ་ཕྲུག་འདི་ཚོ་ཚུར་སླེབས། ཨ་ནི་བོད་པ་འདི་ཚོ་ད་གུ་རུ་ཅེ་ལ་ཡག་ག་ཅིག་ཡིན་པའི་ཆ་ནས། ཨ་ནི་ཡང་བོད་པས་ཕར་ཡང་རྒྱ་གར་འདི་ཚོ་ལ་ནང་ཆོས་ངོ་སྤྲོད་བྱས་གཙོ་བོ། ཨ་ནི་དེ་ནས་སྤྱིར་བཏང་ད་བོད་དེ་རྒྱ་གར་བཙན་བྱོལ་སླེབས་ནས་དཔེ་ཅིག་གི་ཁོར་ཡུག་ཆ་ནས་རེད། གནས་སྟངས་ཆ་ནས་ཚང་མ་ཅིག་སོ་སོ་ཧ་རུ་བ་རུ་བྱས་ཡོད་དུས་རྒྱ་གར་འདི་ཚོ་ལ་ངོ་སྤྲོད་བྱས་རེད། དེ་འདྲས་ཀྱི་ངོ་བོ་བྱས་ནས་ད་ད་ལྟ་བར་དུ་ཐེངས་26པ་དེ་ཆགས་ཡོད་རེད། ད་ང་ཚོ་ཕྲུ་གུ་30ཅིག་ཨ་ནི་སྲིད་སྐྱོང་མཉམ་དུ་མཇལ་ཁ་བྱུང་སོང་། ཨ་ནི་སྲིད་སྐྱོང་མཉམ་དུ་ཨ་ནི་དྲི་བ་དྲིས་ལན་བྱས་ནས་དཔེ་ཚགས་ཚུད་པོ་བྱུང་སོང་། ཨ་ནི་དེའི་རྗེས་ལ་ང་ཚོ་ཡང་དེ་ནས་མར་དཔེ་མཛོད་ལ་འགྲོ་ཡ་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་མཉམ་དུ་མཇལ་ཁ་དང་དྲི་བ་དྲིས་ལན་བྱས་ནས་ལས་རིམ་བསྒྲིགས་བསྡད་ཡོད། གུ་རུ་ཀུལ་སློབ་ཕྲུག་དེ་དག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གླེང་མོལ་གྱི་མཛད་རིམ་ཡང་ཡོད་པ་རེད་འདུག། ད་ག་ནང་བཞིན་བལ་ཡུལ་རྣམ་རྒྱལ་མཐོ་རིམ་སློབ་ཕྲུག་རྣམས་ལ་ཤེས་རིག་ལས་ཁུངས་སུ་ཟུར་དུ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།